བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142་རབ་གནས་ཤིང་ལུག་ལོའི་ཟླ་བ་དང་པོའི་ཚེས་པ་7་དང་ཕྱི་ལོ་2015་ལོའི་ཟླ་བ་2་པའི་ཚེས་25་གཟའ་ལྷག་པའི་གསར་འགྱུར་ལེ་ཚན་ནང་། སྐུ་བཅར་རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་གཞིས་བྱེས་རྣམས་སུ་ཐུན་མོང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་80་རུ་ཕེབས་པའི་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐབས་ལྔ་པའི་ནང་པའི་ཆོས་སྡེ་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ཕེབས་བཞུགས་ཀྱིས་གསུང་བཤད་གནང་བ་དང་། བན་དྷ་ར་ནོར་རྒྱས་གླིང་ས་གནས་བོད་མི་ཚོ་དང་ཐུག་འཕྲད་གནང་འདུག་དེ་བཞིན་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་ནང་ཆོས་ཉམས་ལེན་བྱེད་སྟངས་སྐོར་ལ་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་རྒྱུ་བཅས་གསར་འགྱུར་ཞིབ་ཕྲ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་བོད་ཟླ་དང་པོའི་ཚེས་པ་6་རེས་གཟའ་མིག་དམར་གཟའ་སྐར་དགྱེས་འཛོམས་ཀྱི་ཉིན་མོར། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐྱེ་འགྲོ་སྤྱི་དང་བྱེ་བྲག་བོད་གངས་ཅན་པ་རྣམས་ཀྱི་མགོན་དཔུང་དམ་པར་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མ་ལུས་ལྷུན་གྲུབ་ཡོང་བའི་ཆེད་དུ། རྣམ་གྲྭ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་དང་གཞིས་བྱེས་རྣམས་སུ་ཐུན་མོང་ནས་བརྟན་བཞུགས་བསྟར་འབུལ་ཞུས་ཡོད་པ་རེད། དེ་ཡང་ཁ་སང་སྔ་དྲོའི་ཕྱག་ཚོད་8་དང་ཕྱེད་ཀའི་ཐོག་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གཟིམ་ཆུང་ནས་བརྟན་བཞུགས་བསྟར་འབུལ་ཞུ་ཡུལ་རྒྱལ་བའི་ཕོ་བྲང་གི་རྟ་མགྲིན་ཚོགས་ཁང་དུ་ཞབས་སོར་འཁོད་མཚམས། སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་སློབ་འདུས་མང་ཡོངས་དང་གཞིས་བྱེས་རྣམས་སུ་ཡོངས་ལ་༧གོང་ས་མཆོག་གིས་དགུང་གསར་གྱི་འཚམས་འདྲི་གནང་བ་དང་སྦྲགས། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་གཞིས་བྱེས་རྣམས་སུ་ཐུན་མོང་ནས་མགོན་པོ་གང་ཉིད་མཆོག་དགུང་གྲངས་80་རུ་ཕེབས་པའི་གཟིམ་ཆུང་བརྟན་བཞུགས་བསྟར་འབུལ་ཞུས་པར་ཐུགས་དགྱེས་ཚོར་ཆེན་པོ་བྱུང་ཚུལ་དང་། དེ་བཞིན་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཐོག་མ་དབུ་ཚུགས་སྟངས་དང་། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་དབར་ཐུན་མོང་མ་ཡིན་པའི་འབྲེལ་བ་བྱུང་ཚུལ་དང་བྱུང་རབས་ཀྱི་ལོ་རྒྱུས་སྐོར་ཞིབ་ཕྲའི་བཀའ་སློབ་སྩལ་འདུག་ད་དེ་རིང་ད་བོད་ལོ་ད་ལོ་གསར་པའི་ཚེས་འགོ་དེ་ད་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་གི་ཐོག་ནས་ད་བརྟན་བཞུགས་གནང་ཡག་ཅིག་འདུག་སེ་རེད། འདིར་དེ་གྲྭ་ཚང་སྐུ་ཞབས་ངོ་ཡོད་ཚོ་རེད། ཡང་ད་ཅིག་བོད་པའི་རླབས་རྒྱུན་བྱུང་བྱས་ད་སྐྱ་བོ་བྱས་བསྡད་མཁན། ཁྱེད་རང་ཚོ་དེ་གི་དེ་བསླབ་པ་སྲུང་མ་ནུས་པ་བྱས་ནས་སྐྱ་ས་ལ་ཕབ་པ་རེད་དེ། ཡིན་ནའི་གི་རུས་ཞེན་ལྷག་བསམ་གཡོ་བ་མེད་པ་བྱས་བྱས། འདིར་དེ་ད་ཕྱོགས་དང་མཚམས་ནས་སོ་སོ་འགྲོ་སོང་བཏང་བྱས་ད་དེར་དེ་འདུག་སེ་ཡོང་བ་རེད། ཁྱེད་རང་ཐུན་མོང་ཐོག་ནས་དེར་དེ་བརྟན་བཞུགས་འདུག་སེ་གནང་ཡག་བྱས། ཁྱེད་རང་འདུག་སེ་ད་ལྷག་བསམ་བསྐྱེད། དེར་དེ་བརྟན་བཞུགས་གནང་ཡག་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། ད་ཕན་བདེ་ལེགས་བཤད་གླིང་། རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ཟེར་ནས། ཕལ་ཆེར་རྒྱལ་དབང་དགེ་འདུན་རྒྱ་མཚོའི་ཁ་ཐུག་ནས་ཕལ་ཆེར་ཡོད་རེད། རྩ་བ་འབྲས་སྤུངས་ད་ལ་བཞུགས་བྱས་འབྲས་སྤུངས་བླ་མ་གནང་བྱས། ད་དེ་ན་འབྲས་སྤུངས་ཀུན་དགའ་ར་ཟེར་ཅིག་དང་འབྲས་སྤུངས་ཕོ་བྲང་ཟེར་ཅིག་ཡོད་རེད། ད་ག་དུས་ཆགས་ཡིན་ན་ཞིབ་ཕྲ་ངས་མི་ཤེས། དོ་སྣང་གང་བྱས་མ་བྱུང་། གང་ལྟར་དེ་དུས་ག་དུས་ནས་ད་རྒྱལ་དབང་རང་གི་འཁྲིས་ལ་ཡ་ད་གམ་ལ་བཅར་ནས་ད་སྡོད་མཁན་ཅིག་ད་ཡོང་དགོས་ཀྱི་རེད་པ། ད་ཡོང་གི་རེད་པ། ཕལ་ཆེར་རྩ་འཛུགས་རུ་དེ་ནས་མར་བྱུང་བ་མིན་འགྲོ། དེ་ནས་མར་བྱས་རྒྱལ་མཆོག་བསོད་ནམས་རྒྱ་མཚོའི་ཁ་ཐུག་ལ་ཡ་ཨ་ནི་ཕལ་ཆེར་རྣམ་པར་རྒྱལ་བ་ཕན་བདེ་ལེགས་བཤད་གླིང་ཟེར་ཡ་དེ་ཕལ་ཆེར་ད་རྣམ་རྒྱལ་མའི་ད་ཆོ་ག་རྣམ་རྒྱལ་མའི་སྒོ་ནས་ཅིག་ཚེ་ཡི་ཆོ་ག་དེ་འདྲའི་འདོན་མཁན་ཅིག་ཕལ་ཆེར་ད་བསོད་ནམས་རྒྱ་མཚོ་སོག་ཡུལ་མར་ཕེབས། ཨ་ནི་ཆེན་པོ་ཧོར་གྱི་ཡུལ་གྲུ་ཁག་དང་ཐུན་མོང་ཡིན་པའི་འབྲེལ་བ་བྱུང་། དེ་འདྲའི་གི་ད་མི་སྤྱི་ཡི་མི་བསྟན་སྲིད་ཀྱི་དོན་དག་ལ་དམིགས་ནས་ཨ་ནི་ད་གམ་ལ་བཅར་མཁན་གྱི་ཨ་ནི་དགེ་འདུན་པ་ཚོས་ད་རྣམ་རྒྱལ་མའི་ད་ཚེ་ཆོག་འདོན་ཡག་འདི་ཅིག་གི་ཕལ་ཆེར་དེ་འདྲ་ཆགས་མེད་འགྲོ། བྱས་ནས་རྣམ་རྒྱལ་གྲྭ་ཚང་ཟེར་ཡག་དེ་རྣམ་རྒྱལ་མའི་ད་ཚེ་ཆོག་གི་མི་བོད་ཀྱི་ཞལ་འདོན་བསྐང་གནང་མཁན་ཅིག་གི་དེ་འདྲ་ཅིག་གི་ད་ཚུགས་བྱས། ད་གོང་ས་ལྔ་པའི་ཁ་ཐུག་ལ་ཞེ་པོ་ཡར་རྒྱས་ཕྱིན་པ་འདྲ། ཡར་རྒྱས་ཆེན་པོ་ཞེ་པོ་ཕྱིན་པ་འདི་འདུག། མགོན་པོ་གང་ཉིད་ཀྱི་བླ་ན་མེད་པའི་དགོངས་བཞེད་ཀྱི་ད་ལན་གཟིམ་ཆུང་བརྟན་བཞུགས་བསྟར་འབུལ་གྱི་སྔོན་འགྲོར་རྗེ་བདག་ཉིད་ཆེན་པོས་གསུང་རྟེན་འབྲེལ་བསྟོད་པའི་བཀའ་ཆོས་སྩལ་ཏེ། མ་འོངས་པར་རྟེན་འབྲེལ་བསྟོད་པ་དང་གཞན་ཡང་རྗེ་བདག་ཉིད་ཆེན་པོའི་གསུང་དྲང་ངེས་ལེགས་བཤད་སྙིང་པོའི་དབུ་མའི་སྐོར་རྣམས་ལ་མུ་མཐུད་སློབ་སྦྱོང་དང་ཉམས་ལེན་གནང་རྒྱུ་གལ་ཆེ་ཡིན་སྐོར་སོགས་ཀྱི་ལམ་སྟོན་བཀའ་སློབ་ཡང་སྩལ་འདུག། བཀའ་ཆོས་གྲུབ་པའི་རྗེས་ནས་གཙུག་ཏོར་རྣམ་རྒྱལ་མའི་ཆོ་གའི་སྒོ་ནས་གཟིམ་ཆུང་བརྟན་བཞུགས་བསྟར་འབུལ་གྱི་མཛད་སྒོ་དངོས་གཞི་བསྐྱངས་པ་དང་། བརྟན་བཞུགས་ཀྱི་འབུལ་ཚན་གཙོ་བོར་མགོན་པོ་མཆོག་གི་དགུང་གྲངས་དང་མཉམ་པའི་རྒྱལ་དབང་སྐུ་ཕྲེང་རིམ་བྱོན་གྱི་གསུང་འབུམ་དཔེ་ཚོགས་ཞེས་རྒྱལ་དབང་སྐུ་ཕྲེང་དང་པོ་ནས་སྐུ་ཕྲེང་14་བར་གྱི་གསུང་འབུམ་པོ་ཏི་80་ཐམ་པ་ཕྱོགས་བསྒྲིགས་བསྟར་འབུལ་དང་བཅས་མགོན་པོ་གང་ཉིད་ནས་དབུ་འབྱེད་མཛད་འདུག། ད་ལན་གྱི་བརྟན་བཞུགས་བསྟར་འབུལ་སྐབས་སུ་རྣམ་རྒྱལ་གྲྭ་ཚང་གི་འདུས་མང་200་ལྷག་དང་། ཕྱི་རྒྱལ་ཡུལ་གྲུ་20་ཙམ་ནས་གཞིས་བྱེས་རྣམ་ཟུར་གྲངས་109་དང་ནང་མི་བཅས་བཅར་ཡོད་པ་རེད་འདུག། ཟླ་བ་འདིའི་ཕྱི་ཚེས་8་དང་9་ཉིན་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་གིས་སྐབས་ལྔ་པའི་ནང་པའི་ཆོས་སྡེ་ལྷན་ཚོགས་ཀྱི་ཚོགས་ཆེན་མཇུག་སྒྲིལ་གྱི་མཛད་སྒོའི་ཐོག་ཕེབས་ཞུགས་ཀྱིས་གསུང་བཤད་གནང་འདུག། སྐབས་དེར་ཚོགས་གཙོ་མཆོག་གིས་རིན་ཐང་ལྡན་པའི་རྒྱ་གར་གྱི་གནའ་བོའི་རིག་གཞུང་ཉར་ཚགས་བྱ་དགོས་པའི་གལ་གནད་དང་། བོད་ནང་དེང་སྐབས་རྒྱ་ནག་གཞུང་གི་དྲག་གནོན་འོག་ཆོས་དད་རང་དབང་དང་སྨྲ་བརྗོད་རང་དབང་སོགས་མེད་པའི་སྐབས་འདིར། བཙན་བྱོལ་ནང་ཡོད་པའི་བོད་མི་ཚོས་གང་ཐུབ་བོད་ཀྱི་ནང་ཆོས་འཚོ་གནས་ཆེད་འབད་བརྩོན་བྱེད་བཞིན་ཡོད་སྐོར་གསུངས་པ་དང་། རྒྱ་གར་གཞུང་མང་གཉིས་ལ་བཙན་བྱོལ་བོད་མི་ཚོར་ད་བར་རྒྱབ་སྐྱོར་དང་རོགས་རམ་གནང་བར་བཀའ་དྲིན་རྗེས་དྲན་ཞུས་འདུག། ཚོགས་ཆེན་དེ་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཏྲའི་ནན་ཏི་རྫོང་ཁུལ་དུ་ཚོགས་ཡོད་པ་དང་། རྒྱ་གར་གྱི་གྲོས་ཚོགས་འཐུས་མི་སོགས་ཆེས་མཐོའི་མི་སྣ་དང་རྒྱ་གར་ནང་པ། དེ་བཞིན་ཕྱི་རྒྱལ་བ་ཉམས་ཞིབ་གནང་མཁན་སོགས་མི་གྲངས་50000་ལྷག་ཚོགས་ཆེན་དེར་བཅར་ཡོད་པ་རེད་འདུག། ཚོགས་གཙོ་མཆོག་གིས་བན་དྲ་བུད་མེད་དགེ་རྒན་འོས་སྦྱོང་ཁང་ཞིག་ཏུ་ས་གནས་འཕགས་བོད་མཛའ་འབྲེལ་ཚོགས་པས་གོ་སྒྲིག་གནང་བའི་བོད་ཀྱི་ཉིན་མོ་སྲུང་བརྩིའི་མཛད་སྒོའི་ཐོག་ལ་ཡང་ཕེབས་ཞུགས་ཀྱིས་རྒྱ་གར་གཞོན་སྐྱེས་ཚོའི་ངོས་ནས་གང་ཐུབ་བོད་མིའི་ཞི་བའི་འཐབ་རྩོད་སྐོར་གནས་ཚུལ་ཕྱིར་བསྒྲགས་བྱ་དགོས་པའི་སྐུལ་མ་གནང་འདུག། དེ་ནས་ཚོགས་གཙོ་མཆོག་གིས་བན་དྲ་ནོར་རྒྱས་གླིང་གཞིས་ཆགས་སུ་ས་གནས་བོད་མི་ཚོ་དང་ཐུག་འཕྲད་ཀྱིས་གསུང་བཤད་ཡང་གནང་འདུག། དེ་ནས་གཤམ་ལ་བདུན་ཕྲག་འདིའི་ནང་ཆོས་ངོ་སྤྲོད་ཀྱི་ལས་རིམ་ནང་རྡ་ས་རིགས་ལམ་སློབ་གཉེར་ཁང་དང་ནང་ཆོས་ངོ་སྤྲོད་ཚོགས་པའི་ནང་ཆོས་སློབ་དཔོན་དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་ནང་པ་ཞིག་གི་ངོས་ནས་ནང་ཆོས་ཉམས་ལེན་བྱེད་སྟངས་སྐོར་ལ་འགྲེལ་བརྗོད་གནང་བ་ཞིག་གཟིགས་འབུལ་ཞུ་གི་ཡིན། དཀོན་མཆོག་གསུམ་ངོ་ཆ་འཕྲོད་པའི་ཐོག་ནས་དཀོན་མཆོག་གསུམ་ལ་དད་པ་ཅིག་སྦྱང་། དཀོན་མཆོག་གསུམ་ལ་དད་པ་སྦྱང་ཡོང་དུས། སྟོན་པ་བཅོམ་ལྡན་འདས་ལ་དད་པ་ཅིག་སྦྱང་ཡོང་དུས། དེའི་བསླབ་བྱ་དེ་ལག་ལེན་བསྟར་དགོས་རེད་བ། དེའི་བསླབ་བྱ་དེའི་ནང་ལོགས་ལ་སླེབས་ཡོང་དུས་མི་ཆོས་ཡ་རབས་ཀྱི་བསླབ་བྱ་དང་དམ་པའི་ཆོས་ཀྱི་བསླབ་བྱ་གཉིས་ཡོད་རེད་བ། དེ་འདྲའི་གི་གནས་ཚུལ་དེ་ལས་འབྲས་ལ་ཡིད་ཆེས་པའི་སྒང་ནས་འགྲོ་དགོས་རེད་བ། དེ་ཡིན་དུས། དཀོན་མཆོག་གསུམ་ལ་སྙིང་ཁོང་རུས་པའི་ཐོག་ནས་སྐྱབས་སུ་འགྲོ་བའི་སྐྱབས་འགྲོའི་བསམ་པ་ལ་ཉམས་ལེན་ཤུགས་ཆེན་བྱས་ནས། དེ་ཡང་སྐྱབས་འགྲོའི་རྒྱུ་འཇིགས་པ་དང་དད་པ། འཇིགས་པ་དང་དད་པ་ཟེར། འཇིགས་པ་ཟེར་ཡ་དེ། རང་ཉིད་ཨ་ནི་ངན་སོང་ལ་སྐྱེས་པ་ཡིན་ན་སྡུག་བསྔལ་ག་རེ་ག་རེ་མྱོང་གི་རེད། ཨ་ལས་ངན་སོང་ཟེར་དུས་བློ་ལ་ལམ་སང་ཤར་གྱི་མེད་ན་ཡང་རང་ཉིད་འཁོར་བ་དེ་ལ་བསྡད་པའི་སྐབས་ལ། སོ་སོའི་མི་ཚེ་སྤེལ་བའི་སྐབས་ལ། ཨ་ནི་སྐྱེ་བ་རྒ་བ་ན་བ་འཆི་བ་ལ་སོགས་པའི་སྡུག་བསྔལ་ག་འདྲ་ག་འདྲ་ཡོང་གི་འདུག། སྡུག་བསྔལ་དེ་དག་གི་རྒྱུ་དང་རྒྱུའི་གཙོ་བོ་ལ་སོགས་པ་ག་འདྲ་ཡིན་མེད་འདུག་སེ་མར་བསམ་བློ་བཏང་། ད་གང་ལྟར་ད་གིན་བདེན་བཞི་ཞུ་ཡ་ཅིག་འདུག་བ། བྱས་ཙང་སྡུག་བསྔལ་བདེན་པའི་གི་གནས་ཚུལ་ག་ཚོད་མང་ང་བསམ་བློ་བཏང་ཐུབ་པ་ཡིན་ན། ཨ་ནི་སྡུག་བསྔལ་དེ་གི་རྒྱུ་ག་འདྲ་ཡིན་མིན་གྱི་གནས་ཚུལ་དེ་བསམ་བློ་བཏང་ཡ་སླེབས་ཀྱི་ཡོད་དུས་ཀུན་འབྱུང་བདེན་པ། སྡུག་བསྔལ་བདེན་པ་དང་ཀུན་འབྱུང་བདེན་པའི་སྐོར་ལ་བསམ་བློ་བཏང་ནས་ད་དེ་ལས་སྐྱོབ་པའི་ནུས་པ་དེ་སུ་ལ་འདུག་བ་ཟེར་དུས། ཨ་ནི་ཆོས་དཀོན་མཆོག་ལམ་བདེན་ལ་ཡོད་པ། དེ་ལ་བརྟེན་ནས་ཅིག་ཆོས་དཀོན་མཆོག་མཐར་ཐུག་པ་འགོག་བདེན་ཐོབ་ཡ་ཡོད་པ། དེ་ལ་བརྟེན་ནས་དགེ་འདུན་ལ་ཡ་དེ། ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་རྒྱུད་ལ་ལྡན་པའི་དགེ་འདུན་ལ་དད་པ་ཡིད་ཆེས་དང་ཨ་ནི་སྐྱབས་སྒྲུབ་པའི་ཟླ་གྲོགས་ཅིག་གི་མིག་དཔེ་བལྟས། དེ་འདྲ་ཅིག་གི་ཐོག་ནས་སངས་རྒྱས་དཀོན་མཆོག་གི་གོ་འཕང་ཐོབ་འདོད་འདུག་བྱས་ནས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་རྡོག་རྡོག་འདི་རེད་ད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་དེ་ད་ཡག་པོ་སྦྱང་དགོས་ཀྱི་འདུག་བསམ་གྱི། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བའི་བསམ་པ་དེ་ཡག་པོ་དེ་སྦྱངས་ནས་དེའི་གཞུག་གུ་ལ་ཨ་ནི་གཞི་ནས་སངས་རྒྱས་དཀོན་མཆོག་གིས་གསུངས་བཞག་པའི་ལས་འབྲས་ཀྱི་ཆོས་ཚུལ་དེ་ལ་ཨ་ནི་ཡིད་ཆེས་བྱེད་ཡག། ད་ལས་འབྲས་ལ་ཡིད་ཆེས་ཅིག་ཡོང་བ་ན་སྐྱབས་འགྲོ་དང་ལས་འབྲས་ཀྱི་ཉམས་ལེན་དེ་ཡག་པོ་བྱུང་ན་ད་ནང་པ་སངས་རྒྱས་པ་ཅིག་གི་སྒོས་ཀྱི་ཉམས་ལེན་གཙོ་བོ་དེ་དེ་རེད་བ། ནང་པ་སྤྱི་ཡོངས་ཀྱི། དེ་འདྲས་ཀྱི་ཨ་ནི་ལས་འབྲས་ཀྱི་ནང་ལ་མར་སླེབས་ཡོང་དུས་ཙམ་པ་ཨ་ནི་རྩ་བ་ག་པར་བཞག་དགོས་རེད་ལབ་ན་ད་གིན་དེ་རེད། བསམ་པ་བཟང་པོ། སེམས་པ་བཟང་པོ་ཟེར་གྱི་ཡོད་རེད་བ། བྱས་ཙང་ བྱམས་པ་དང་སྙིང་རྗེ་གི་བསམ་པ་དང་ད་ལས་བསམ་པ་བཟང་པོ་དེ་ཡང་མདོར་ན་གཉིས་རེད་བ། གཞན་ལ་གནོད་པ་མི་བྱེད་པའི་བསམ་པ་དེ་དང་གཅིག་གཞན་ལ་ཕན་བཏགས་པའི་བསམ་པ་དེ་དང་གཉིས། བྱས་ཙང་གཞན་ལ་གནོད་པ་མི་བྱེད་པའི་བསམ་པ་དང་ཕན་བཏགས་པའི་བསམ་པ་གཉིས་ཀྱི་ཐོག་ནས། ཨ་ནི་ལས་འབྲས་ཀྱི་ལག་ལེན་བསྟར་ནས་ད་ངས་གཞན་ལ་གནོད་པའི་ལས་ཀ་སྡིག་པ་མི་དགེ་བའི་ལས། མི་དགེ་བ་བཅུ་ལ་སོགས་པ་སྡིག་པའི་ལས་རྩ་བ་ཉིད་ནས་བྱེད་ཀྱི་མེད་ཟེར་ནས་ཐག་བཅད། སྡོམ་ཁྲིམས་བླངས། དེ་འདྲ་ཞིག་གི་ཐོག་ནས་སྡིག་སྤོང་བྱེད་ཡག་ཚུར་ཕྱོགས་ངོས་ནས་སེམས་ཅན་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་པའི་བསམ་པའི་ཐོག་ནས་ཨ་ནི། སེམས་ཅན་གཞན་ལ་ཕན་བཏགས་པའི་དགེ་བའི་ལས་རེད་བ། ད་སེམས་ཅན་གཞན་ལ་ཕན་བཏགས་པའི་དགེ་བའི་ལས་གྲངས་ཀ་ཅིག་བརྒྱབ་པ་ཡིན་ན་མཐའ་མེད་པ་ཅིག་ཡོད་རེད་བ། དེ་འདྲས་རེ་རེ་ནས་སློབ་སྦྱོང་བྱས་ནས་ཨ་ནི་སེམས་ཅན་ལ་ཕན་བཏགས་པའི་བྱ་བ་བྱེད། དེ་འདྲ་ཅིག་གི་ཐོག་ནས་སྐྱབས་འགྲོ་ལས་འབྲས་ཅིག་དང་འབྲེལ་ནས་ད་གིན་ང་རང་ཚོའི་གཞི་རིམ་གྱི་ཆོས་སེམས་པ་བཟང་པོ་དང་གཅིག་བྱམས་པ་དང་སྙིང་རྗེ་དང་གཞན་ལ་གནོད་པ་མི་བྱེད་པ་ཅིག་ལབ་ཡ་ཅིག་ཡོད་བ། འོ་དེ་གས་འདི་མ་ཤུགས་ཆེན་པོ་མི་ཚེ་ནང་ལ་ཉམས་ལེན་བསྟར་ཡ་དེ་རེད་ཤག་ད་དེ་ནང་པ་གཅིག་གི་ངོས་ནས་ཉམས་ལེན་བྱེད་ཡ་གི་སྙིང་པོ་དེ་དེ་བྱས། ད་དེ་སྒང་ལ་ཐེག་པ་ཆེན་པོ་གཅིག་གི་ངོས་ནས་ཉམས་ལེན་བྱེད་ཀྱི་ན་ད་དེ་གནས་ཚད་དེ་ཡར་སྤར་ཏེ། རང་གཅིག་པུའི་ཆེད་དུ་བསམ་པ་རང་གཅིག་པུ་ཡིན། རང་གཅིག་པུའི་དོན་དག་བསམ་སྟངས་ཡོད་རེད་བ། རང་གཅེས་འཛིན་ཟེར་གྱི་འདུག་བ། རང་གཅེས་འཛིན། གཞན་ག་རེ་བྱས་ནས་བྱས་ཟེར་ན་གཞན་གྱི་བདེ་སྡུག་ལ་སེམས་ཁུར་མེད་པ། རང་གཅིག་པུ་གཅིག་གི་བདེ་སྡུག་ལ་བསམ་བློ་བཏང་ཡ་གཅིག་ཡོད་རེད་བ། གཞན་ལས་རང་གལ་ཆེ་བ་ལྟ་བའི་ཐོག་ནས་རང་གཅེས་པར་འཛིན་པ་གཅིག་ཡོད་རེད་བ། དེ་འདྲས་ཀྱི་བསམ་བློ་དེ་ལ་དཔེ་སྐྱོན་དུ་བལྟས་ནས། རང་ལས་གཞན་གཅེས་པར་འཛིན་པའི་གཞན་ཕན་གྱི་བསམ་པ་དེ་ཡོན་ཏན་ལ་བལྟས། དེ་འདྲའི་ཅིག་གི་ཐོག་ནས་ཨ་ནི་མཐའ་ཡས་པའི་སེམས་ཅན་གཞན་ལ་ཡང་བྱམས་པ་སྒོམ་སྟངས་དེ་ཡང་བྱམས་པ་ཆེན་པོ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་བྱམས་པ་སྒོམ་ཡ། མཐའ་ཡས་པའི་སེམས་ཅན་ཐམས་ཅད་ལ་དམིགས་ནས་སྙིང་རྗེ་སྒོམ་ཡ། དེ་འདྲའི་གི་བྱམས་པ་ཆེན་པོ་དང་སྙིང་རྗེ་ཆེན་པོ་གཞི་རྟེན་དུ་བྱས་པའི་ཐོག་ནས་ལྷག་བསམ་བསྐྱེད་ནས། མཐའ་ཡས་པའི་སེམས་ཅན་ཐམས་ཅད་བདེ་སྐྱིད་དང་ལྡན་པ་བདག་གིས་བྱེད་ཀྱི་ཡིན། མཐའ་ཡས་པའི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བ་བདག་གིས་བྱེད་ཀྱི་ཡིན་ཟེར་ནས་ལྷག་བསམ་བསྐྱེད་ཡ། ལྷག་བསམ། བྱམས་པ་ཆེན་པོ་སྙིང་རྗེ་ཆེན་པོ་ལྷག་བསམ་གསུམ་གྱི་ཐོག་ནས་ད་མ་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་ཆེད་དུ་བདག་གིས་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་ཅིག་སྐྱེས་ཡོང་དུས་བྱང་ཆུབ་ཀྱི་སེམས་རེད་བ། ད་འདི་གོམས་པར་བྱེད་དགོས་ད། ངས་འདི་ཞེ་པོ་མཐོང་ད། དང་པོ་བསམ་བློ་གོམས་དགོས་འདུག་བ། ཨ་ནི་ལག་ལེན་སླེབས་ཀྱི་འདུག་བ། ད་མཐའ་ཡས་པའི་མ་ནམ་མཁའ་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པ་བྱེད་ཀྱི་ཡིན་བསམ་པའི་བསམ་བློ་དེ་ཉི་མ་གཅིག་ཉི་མ་གཉིས་བདུན་ཕྲག་ཟླ་བ་ལོ། ཁུ་ནུ་བླ་མ་བསྟན་འཛིན་རྒྱལ་མཚན་གྱིས་གསུངས་འདུག་བ། ལངས་ན་བྱང་ཆུབ་སེམས་བསྟེན་བྱ། འགྲོ་ན་བྱང་ཆུབ་སེམས་བསྟེན་བྱ། བསྡད་ན་བྱང་ཆུབ་སེམས་བསྟེན་བྱ། ཉལ་ན་བྱང་ཆུབ་སེམས་བསྟེན་བྱ་གསུངས་པ་ནང་བཞིན། འགྲོ་འདུག་ཉལ་གསུམ་གྱི་སྤྱོད་ལམ་གང་གི་སྐབས་ལ་ཡིན་ན་ཡང་། མ་ནམ་མཁའ་དང་མཉམ་པའི་སེམས་ཅན་དེ་གྱད་དེ་སངས་རྒྱས་ཀྱི་ས་ལ་ངས་འགོད་ཀྱི་ཡིན། སེམས་ཅན་ལ་ཕན་ངས་བཏགས་ཀྱི་ཡིན་བསམ་པས། དེ་གྱད་དེ་ཕར་གོམས་འདྲིས་བཏང་། གོམས་འདྲིས་དེ་ད་བཏང་ཡག་དེ་སོ་སོ་རག་ལས་ཀྱི་ཡོད་རེད་བ། དེ་འདྲའི་གོམས་འདྲིས་དེ་བཏང་ཡོང་དུས་བར་དུ་གཅིག་ནས། ད་འོ་ན་ངས་སེམས་ཅན་གྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཅིག་ཐོབ་དགོས་ཀྱི་འདུག་བསམ་པ་དེ་དཔེ་ཡག་པོ་རེད་དེ། སངས་རྒྱས་གོ་འཕང་ཐོབ་པར་ངས་ག་རེ་བྱེད་དགོས་འདུག་ལབ་ན། ཨ་ནི་གཞི་ནས་སངས་རྒྱས་གོ་འཕང་ཐོབ་ཡག་གི་ལམ་ཁ་དེ་འཚོལ། ད་ལམ་ཁ་དེ་ནང་ལ་ད་གིན་ཕར་ཕྱིན་དྲུག་དང་བསྡུ་བའི་དངོས་པོ་བཞི་ཟེར་ཡོད་པ་རྡོག་རྡོག་གཉིས་རེད། ཐབས་དང་ཤེས་རབ། ད་ཐབས་ཀྱི་སྒང་ལ་སླེབས་ཡོང་དུས་ཨ་ནི་སྦྱིན་པ་ཚུལ་ཁྲིམས་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་དེ་གྱད་དེ་ཉམས་ལེན་བྱེད། ཤེས་རབ་སྒང་ལ་སླེབས་ཡོང་དུས་ད། ཤེས་རབ་ལ་མི་རྟག་པ་རྟོགས་པའི་ཤེས་རབ། བདག་མེད་རྟོགས་པའི་ཤེས་རབ། བདག་མེད་ལ་ཡང་ཕྲ་རགས་མང་པོ་སྟོང་ཉིད་མང་པོ་ཡོད་རེད་དེ། ཡིན་ན་ཡང་ང་ཚོ་དང་རེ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 ་ནས་འགྲོ་མི་དགོས་པ་བྱས། རྡོག་རྡོག་ཁོ་རང་འགྲོ་གི་ཡིན་ན། ཨ་ནི་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བྱས། སྟོང་པ་ཉིད་ཟེར་མཁན་དེ་ཡང་དང་པོ་འདུག་སེ་ལྟ་ན་ཕྲག་དོག་ཁ་པོ་ཡོད་རེད། ཡིན་ནའི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྟེན་འབྱུང་རྒྱུ་མཚན་ལ་བཀོད་ནས་སྟོང་ཉིད་བསམ་བློ་གཏོང་ཡ་དེ་གནད་འགག་གསུངས་པ་རེད་ལ། ང་ཚོ་ཡིན་ནའི་དེ་བསམ་བློ་བཏང་ན་གཅིག་ཚོར་ཡ་འདུག་བ། དེ་འདྲ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བ་ལབ་ཡས་དེ་དེང་སང་ང་ཚོ་འཛམ་བུ་གླིང་ལ་ཡོངས་གྲགས་རེད་ལ། བསམ་བློ་བཏང་ན་གོ་ཡ་ཅིག་འདུག་བ། དེ་ཡིན་དུས། རྟེན་ཅིང་འབྲེལ་བར་འབྱུང་བའི་ཚུལ་རྒྱུ་འབྲས་རྟེན་འབྱུང་། ཆ་ཤས་རྟེན་འབྱུང་། རྟོག་པས་བཏགས་ཙམ་གྱི་རྟེན་འབྱུང་། དེ་འདྲའི་གི་རྟེན་འབྱུང་ལ་བསམ་བློ་མང་ཙམ་བཏང་ནས། ད་བརྟེན་ནས་བྱུང་བ་ཡིན་ཙང་ལྟོས་མེད་རང་དབང་གིས་སྟོང་པ་རེད་ཟེར་ནས་སྟོང་ཉིད་དེ་གོ་བ་ཅིག་སླེབས། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་ད་གོམས་དགོས་ཀྱི་འདུག་བ། བསམ་བློ་མང་པོ་བཏང་དགོས་འདུག་བ། དེ་འདྲའི་སྟོང་ཉིད་རྟོགས་པའི་བློ་དེ་གོམས་ནས་སྟོང་ཉིད་རྟོགས་པའི་ཤེས་རབ་ཟེར་དེ་ལ་ཡང་ཤེས་རབ་ཀྱི་ལམ། བྱས་ཙང་ཐབས་ཀྱི་ལམ་བྱང་ཆུབ་སེམས་དང་འབྲེལ་བའི་སྤྱོད་པའི་ལམ་གཅིག་ཤེས་རབ་ཀྱི་ལམ་སྟོང་ཉིད་རྟོགས་པའི་ཤེས་རབ་ལམ་དེ་གཉིས་ཉམས་ལེན་རྩ་བ་ལ་བཞག་ནས། རེད་བ། ཨ་ནི་སངས་རྒྱས་ཀྱི་ས་ལ་ཡང་འགྲོ་ཡ་གཅིག་གསུང་གི་འདུག་བ། བྱས་ཙང་འདི་ཡིན་དུས་ང་ཚོ་སྤྱིར་ནང་པ་ཚོ་གི་ཐུགས་ལ་ཡ་ག་རེ་ཟ། སྤྱིར་འགྲོ་བ་མི་རྣམས་ཀྱི་ཉམས་ལེན་ཐུགས་ལ་བཞག་དགོས་ཡ་དེ་མི་ཆོས་ཡ་རབས་ཀྱི་བསླབ་བྱའི་ཉམས་ལེན། རེད་བ། དངོས་གནས་དྲང་གནས་ཚེ་འདིའི་བདེ་སྐྱིད་ ཕུན་སུམ་ཚོགས་པ་སྟེར་ཐུབ་ཡ་ཅིག་དེ་ནས་ཡོང་གི་རེད་བ། ད་དེ་ནས་ནང་པ་ཚོ་གི་ཐུན་མོང་གི་ཉམས་ལེན་རྩ་བ་ཤུགས་རྒྱབ་ས་དེ་སྐྱབས་འགྲོ་ལས་འབྲས་དེ་དང་གཅིག་ཨ་ནི་འཁོར་བའི་ཉེས་དམིགས་དང་ཐར་པ་དོན་གཉེར་གྱི་བསམ་པ་འདུག་བྱས་ནས་གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་དེ། ད་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། ཤེས་རབ་ཀྱི་བསླབ་པ་ཟེར་དེ། ད་ཚུལ་ཁྲིམས་ཀྱི་བསླབ་པ་ལབ་ཡ་དེ་ཡང་ལམ་སང་གྲྭ་པ་གཅིག་གི་སྡོམ་པ་ལ་གོ་དགོས་མ་རེད། ང་ཚོ་མི་སྐྱ་གཅིག་ཡིན་པ་ཡིན་ན་ཡང་ཨ་ནི་དགེ་བསྙེན་གྱི་ཚུལ་ཁྲིམས་བླང་ཡ་ཡོད་རེད་བ། དེ་འདྲའི་གཅིག་གི་ཐོག་ནས་གང་ལྟར་བསླབ་པ་གསུམ། ད་ཐེག་པ་ཆེན་པོ་ཡིན་ལབ་མཁན་ཚོ་གིས་ཨ་ནི་ཐབས་དང་ཤེས་རབ། བྱང་ཆུབ་ཀྱི་སེམས་དེ་རྩ་བ་བཞག་པའི་ཐོག་ནས་སྦྱིན་སོགས་དེ་དང་། སྟོང་ཉིད་རྟོགས་པའི་ཤེས་རབ་རྩ་བ་བཞག་པའི་ཐོག་ནས་ཤེས་རབ་ཀྱི་ལམ་དེ་གཉིས་ལ་ཤུགས་ཅིག་བསྐྱོན་བཞག་ན། ཨ་ནི་ནང་ཆོས་ཉམས་ལེན་བྱེད་སྟངས་གཙོ་བོ་དེ་དེ་རེད་ཤག་བསམ་གྱི། ད་རིང་གི་གསར་འགྱུར་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་tibet.net་དང་བོད.asia། དེ་བཞིན་ཤིས་ཙང་ཀྲེ་ཡེ.org་བཅས་གཤམ་འཁོད་དྲ་ཚིགས་དེ་ཚོའི་ཐོག་ནས་གཟིགས་ཀྱི་ཡོད་པས་ཐུགས་འཇགས་གནང་རོགས་གནང་། དེ་ནས་གཤམ་ལ་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་དང་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། བོད་ཟླ་དང་པོའི་ཚེས་8་དང་སྤྱི་ཟླ་2་པའི་ཚེས་26་རེས་གཟའ་ཕུར་བུ། རིམ་གྲོ་ཟླ་སྐར་སྨིན་དྲུག་འབྱུང་འཕྲོད་མེ་རླུང་འཕྲོད་སྦྱོར་བཟང་ནའང་རླུང་མཁྲིས་དར་ལྕོག་རྩུབ་པ་ཁོ་ན་བཟང་བ་ལས། གཞན་འདིའི་ཉིན་ས་བདག་དབུལ་བོ་ལ་གཏོང་ཞེས་མཁས་པའི་ལས་དོན་གལ་ཆེན་རིགས་འགོ་འཛུགས་བྱེད་པར་ངན་པ་མ་ཟད། ཁྱད་པར་དུ་རྒྱུ་ནོར་ཕྱིར་གཏོང་བ་དང་དངུལ་མང་པོ་གཞན་ལ་སྤྲོད་པ་སོགས་ངེས་པར་དུ་འཛེམ་པ་གནང་དགོས། ལྷག་པར་དུ་འདིའི་ཉིན་དུར་གྱི་ནང་གི་མི་ཤི་རྐྱེན་ཆག་བྱུང་ན་ཕུང་པོ་དུར་ཁྲོད་དུ་གཏོང་མི་རུང་བ་ཡིན་པས་ངེས་པར་དུ་འཛེམ་པ་གནང་དགོས། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉེས་དམིགས་ཐག་རིང་འགྲུལ་སྐྱོད་བྱེད་པར་ངན་པས་ཡིད་གཟབ་གནང་དགོས། ཁྲུམས་སྨད་ཞག་12་བགྲངས་ན་བོད་ནང་དུ་ཡུལ་མིའི་བར་གྲངས། དེའི་ཉིན་ནི་ཉི་མ་བུམ་པའི་ཁྱིམ་དུ་འཇུག་པས་དེའི་ཉིན་ནི་ཟླ་བ་གཅིག་བར་བུམ་སྟོང་ནུབ་ཀྱི་ཕྱོགས་སུ་འཁེལ་གྱི་ཡོད་པས་དགོངས་འཇགས་ཡོང་བ་ཞུ། ཐུགས་རྗེ་ཆེ་གནང་།